བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་ར་བེ་སི་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ལ། ཨ་ལེ་ཨ་ཏིང་ཤུ་ཡང་སི་པའི་ཌར་མེན་ཚ་ལ་སི་ཡ། ད་ང་ཚོ་ད་རིང་། ད་རིང་གཞི་ནས་ད་ཕྱི་ལོགས་ཅིག་ཐོན་ཡིན། ཁ་སང་ནས་ར། ཕྱི་ལོགས་ཅིག་ཁྲོམ་ལ་འགྲོ་ཡ་ཅིག་རག་མ་སོང་ར། ད་རིང་ད་སོ་ནམ་བྱས། ཏིང་ཤུ་ཡང་བྱས། ཏིང་ཤུ་ཡང་ད་ཡིན་པ་བྱས་ར། ཨ་ནི་ང་ཚོ་སུམ་མདོ་ལ་ཅིག་འགྲོ་ར། ཅིག་ཉོ་ཆ་ཁ་ཤས་རྒྱག་ཡོད། འབྲས་ཨ་ཊ་ད་བྱས་ནས་ར། འདི་དང་མཉམ་དུ་ལ་ཏིང་ཤུ་ཡང་གི་རྐང་པ་ལ་འདི་ཐོན་ཤག་ཡང་། འབུར་ཏོ་ཆུང་ཆུང་ཞིག་འདུག་ར། ཁོ་གཟབ་དྲག་རྒྱག་ནས་རྐང་པ་ཨེ་འདྲ་འགྲོ། ཕལ་ཆེར་ངས་ཟེར་ན་ར་རྐང་པ་ལ་ཐོན་ཀོན་ལན་ཅིག་ཐོན་གི་འདུག་འོ་དེ་འདྲ་བོ་རུ་ཞིག་འདུག་ར། ད་ང་འོ་དེ་སྨན་ཁང་ཅིག་བསྟན་དགོས་བསམ་སི་ག་རེ་ཡིན་ན་བསམ་ནས་ཡ། ཁོ་གཟབ་དྲག་ཡོད་རྒྱབ་ར། ཨ་ནི་རྐང་པ་ཨེ་འདྲ་ཨེ་འདྲ་ཞིག་འགྲོ། ཁ་སང་ཨོ་སི་འདུག་ར། ད་ད་རིང་ད་ཨེ་འདྲ་ཨེ་འདྲ་སྐོར་ཞིག་འགྲོ་འདུག་ཡ། ཡང་ང་ཞེད་སོང་། འོ་དེ་གི་ད་སྨན་ཁང་ཅིག་བསྟན་ནས་ཀོན་ཡིན་ན་ཡང་ཀོན་ཁོ་རང་གི་བེན་ཌེཇ་ག་རེ་ཞིག་འདུག་འོ་དེ་དེ་ཞིག་ར། ཨ་ནི་གར་དུ་བསྟན་ག་འགྲོ་ཡིན། སྨན་ཁང་ཅིག་བསྟན། སུམ་མདོ་སྐོར་རེ་རྒྱབ། དེ་ནས་ག་བ་ག་བ་འགྲོ་གི་འདུག་ད་རྫོགས་ཆེན་སྒོ་ཕྱེ་ཡོད་ན་རྫོགས་ཆེན་དེ་ཅིག་འགྲོ་ར། རྫོགས་ཆེན་ལ་ད་ལྟ་དེ་ཁ་ས་ཚོང་ཁང་གསར་པ་ཅིག་སྒོ་ཕྱེ་འདུག་འོ་དེ་ལ་ཅེས་སླེབས་མ་སོང་ཡ། ད་ཁ་སང་ནང་ལས་ཀ་དེ་ནང་བུ་ལ་འཛུལ་འཛུལ་གཉིས་ཡ། ད་རིང་གཞི་ནས་ཅིག་ཐོན་འོ་ད། སུ་བསྟན་ཤག་རྒྱབ་ལོགས་དེ་གས་ཨ་མ་མདུན་དེ་གས། མདུན་དེ་ཡིན་པས། རྒྱབ་ལོགས་ཨ་མ་འགྲམ་དེ་མེད། ཁོ་ཁྱོད་ཏང་ཚོ་དེའུ་ཤོ་ས་ར། མདུན་དེ་མདུན། ཨ། ཨ་མ་མདུན་དེ། ཨ་མ་མདུན་ག་འདྲ་དེ་འོར་ད། ཨ་མ་རྒྱབ་ལོགས་དེ་འོར། མདུན་དེ། ཤོ་ཨ་ལེ་ཁྱོད་རྒྱབ་ལོགས་ཡོང་གས། རྒྱབ་ལོགས་ཤོ། ད་འགྲོ་སྨན་ཁང་ལ་འགྲོ་སྨན་ཁང་ལ། ད་བསྟན་ཤག་རྐང་པ་དེ་བསྟན། རྐང་པ་ལ་འབུར་ཏོ་ཐོན་ས་བསྟན་ཤག་རྐང་པ་ཨ་ར་བྱེད་ས། བསྟན་ཤག་རྐང་པ་ག་འདྲ་འགྲོ་གི་ཡོད་འགྲོ་ད། རྐང་པ་འབུར་ཏོ་འགྲོ་དུས། ད་སྨན་ཁང་བསྟན་སེམས་པ་སྟབས་ཡག་ཤག་བསྟན་ཤག་རྐང་པ་དེ་ཀོན་མར་བྱས་ཡ། ཀོན་ཡིན་ན་ད་ཡེ་ཤེས་ཀྱ། དེ་ཆེན་པོ་ཆགས། ཨ་ནི་ཀོ་མང་པོ་ཅིག་བྱིའུ་ད་བས་དེ་ག་ཀོན་མར་ཤག་ཁོ་སྨན་བྱུག་ཡས་སྤྲད་ཟེར་ར། འོ་དེ་ཨ་ནི་སྨན་བྱུག་ཡས་དེ་བྱུག་ཨ་ནི་དྲག་འགྲོ་གི་རེད་ཟེར་ཁོ་རང་ཁོ་ར་ཡ། ར་ཡ་བསྟན་ཤག་ཁབ་རྒྱབ་མ་ས། ཁབ་རྒྱབ་ཟེར། ཨ་ལེ་ད་འགྲོ། ད་ང་ཚོ་སུམ་མདོ་ལ་འགྲོ། ད་ང་ཚོ་ད་རྫོགས་ཆེན་དགོན་པ་སླེབས་ཡོད། ཁ་སང་ནས་དེ་ཚོང་ཁང་གསར་པ་བཙུགས་འདུག་ཡ། ད་ད་རིང་ཕྱི་ལོགས་ཐོན་རོགས། ཨ་ནི་དེ་ལ་ཅིག་སྐོར་ར་རྒྱག་འོ་ཟེར། ཅ་ལག་ག་རེ་ག་རེ་འདུག་ད་གོ་ད་དེ་ལ་ཡ། ཨ་མ་རྒྱག་མང་ཁྲེ་ལེ་ཤི། གར་ལྟ་ཡོད་བསྟན་ཤག་གར་ལྟ་ཡོད། ཨ་ལེ་རླུང་འཁོར་འདོད་འདི་ལ། རླུང་འཁོར་འདོད་ཨ་ལེ། ད་པིང་ཀབ་དེ་ཡོད་ཚང་མ་འདུག་ཨ་མ། དེ་འགྱིག་ད་རེད། ཨ་ཅག་ག་རེད་ཨ་ཅག་ཨ་ཅག་ག་རེད་ལ། ང་སོ་ལ་ད། ཨ་ཅག་ག་རེད། ག་འདི་གོ། འདི་གོ། འདི་རྩེད་མོ་རྩེ་མ་རེད་ཨ་མ། འདི་རྩེད་མོ་རྩེ་མ་རེད་ཆེ། འདི་རྩེད་མོ་རྩེ་མ་རེད་ལེ། འདི་ཨེ་འདྲ་ཡོད། དེ་ཚོ་མི་འདུག་ལོ། ཨ་མ་དེ་སྙིང་རྗེ་ལ། ཀོ་ཧྥི་གཏོང་ས་ཡིན་ཟེར། དེ་ཚོ་གོང་ཚད་གོ་ཁྲི་ཤན། ཨ་ནི་དེ་ཡིན་ཟེར་རེད། 180་རེད་ད། དེ་སྙིང་རྗེ་མོ་རེད་ཤི་ཏོ། བསོད་ནམས་ཨེ་འདྲ་མ་བྱེད། ཆེ་ཡི་རེད་བསོད་ནམས། ཨེ་འདྲ་བྱེད་མ་བཅུག་འདི་ཚར་གི་ད་མ། འདི་ཞིམ་མདོག་རེད་ཤི་རེད་ཤི་ཏེ། ད། ཀོ་ཧྥི་མག་འདྲ་མི་འདུག་ཊུ་ལིབ། ད་དེ་འདུག་རེད། འདི་ཆེན་ག་ཅི་རེད། འདི་ཟན་པའི་འདི་དགོས། ད་རིང་ཁོ་མ་ལེན་ཨ་ཆུ་ནམ་རྒྱུན་ན་ཁོ་སྟོབས་ལ་ལེན་བཞག་གི་ད། འདི་དགོས། འོ་འདི་གཅིག་ལེན། ཨ་ནི་རྒན་ལགས་ལ་དངུལ་སྤྲད་པ་མ། འདི་དགོས། འདི་ཤོ། ད་འདི་དགོས་མ་ལ་མ་འདུག་ཁོ་ཚང་མ་ལེན་གི་རེད་ད། ལེན་གི་ད་དེ་ཨ་ལས་ཅ་ལག་འདྲ་མི་འདྲ་འདུག་ད་དེ་ལ་ཡ། དེབ་ཡང་འདུག་སྦྱར་རྩི་ཡང་འདུག་ ནས་ཅ་ལག་འདྲ་མི་འདྲ་བཞག་ཤག་ད་ས་རཕ་དང་ཡི་ཛི་དང་། ཨའོ། ཅ་ལག་ད་དུང་ཁ་ཕྱེ་རྒྱུ་ལྷག་ཤག་དེ་ཅ་ལག་གསར་པ་སླེབས་འདུག་ད་ཅ་ལག་གསར་པ་ད་དེ་ག་དུས་ཁ་ཕྱེ་ཡིན་ན། ད་ཁོ་ག་རེ་ཟ་ཧོར་བསྟན་ཤག་གོ་དོ་གོ། ཨ་ལ་འདི་རང་ཅག་གོ་ལ་ཟེ། ཨོ་ད་བསྟན་ཆོས་ཡང་ད་གིན་སྨན་ཁང་ལ་བལྟས་ཡིན་པ། སྟབས་ཡག་ནས་ཁོ་འདི་རྐང་པ་འདི་གས་མི་འདུག་ལ་ས། འདི་ནས་སུམ་མདོ་སྐོར་ར་ཅིག་རྒྱག་ཨ་ནི་མ་ཡི་བ་རྫོགས་ཆེན་དགོན་པ་གི་མ་ཡི་བ་ལ་ཅ་ལག་སྣེ་འཛོམས་མང་པོ་འདུག་འོ་འདི་ཚོ་ཅིག་མིག་ཅིག་ལྟ་ཙག་ག་ཙིག་ཁ་ཤས་ཤིག་ཉོས། ད་ང་ཚོ་ཡ་འདི་ཁོ་རང་རྫོགས་ཆེན་དགོན་པ་གི་འདི་ཅ་ལག་བཙོང་ས་སྒང་ཁོ་རང་ལ་ཨ་ནི་ཟ་ཁང་ཡོད་རེད། ཟ་ཁང་འདི་ལ་ཨ་ནི་ད་རིང་ཁ་ལག་ཟ་ལེ་ཡིན། ད་རིང་འདི་དམིགས་བསལ་རེད། ཁ་ཅིག་ལབ་ན་ཡང་ད་རིང་གི་ཁ་ལག་འདི་དམིགས་བསལ་བསོད་ནམས་ནོར་བུ་ཆེད་དུ་རེད། བསོད་ནམས་ནོར་བུ་ཆེད་དུ་ག་ཅིག་རེད་ལབ་ན། ཁ་སང་ཁོ་སྙིང་རྗེ་མཐོ་སློབ་ནས་ཚུར་གུང་སེང་སླེབས་ས་ཡ། ནང་ལ་སླེབས་ནས་ཕྱིན་བདེ་ལོང་འགྲོ་བྱུང་ཡོད་མ་རེད་ཡོ། ག་ཡིན་ན་ང་ཚོ་ཏག་ཏག་ཁོ་ལ་ལས་ཀ་མང་པོ་བྱེད་ཡོད་སྐབས་དུས་དེར་ཏག་ཏག་ཁོ་སླེབས་ས། ཁོ་བས་ཁོ་བས་ཕན་ཐོགས་སོང་ཡ། ཅ་ལག་ཕར་ཚུར་སྐྱེལ་རོགས་དང་ལས་ཀ་བྱེད་རོགས་དང་སྙིང་རྗེ་ད་ཚང་མ་བྱེད་རེད་ཡ། འོ་དེ་ད་ཡ། འདི་རྒྱུད་ལ་ལྷོད་ལྷོད་ཅིག་ཆགས་ན་ཨ་ནི་ང་ཁོ་རང་ལ་ཅིག་ཁ་ལག་ཟ་ཞིག་ཁྲིད་དགོས་བསམ་ས་ཡ། ཨ་ནི་ཁོ་རང་ལ་ཡིན་པ་རྒྱུད་ལ་པི་ཛ་འགྲོ་དང་བར་གར་འགྲོ་ཟ་ན་ཨ་ནི་ངས་ཁྲིད་དགོས་ལ་ཡིན་པ། ཨ་ནི་ཁོ་མེད་ཟ་འདི་ཟ་འོ་ཟ་ག་རེ། ཅོ་མེན་དང་མོག་མོག་དང་ཡིན་འདི་ཟ་འོ་ལ་ཟ། ཨ་ནི་འགྲིག་རེད་ལ་ཡིན་པ། ཨ་ནི་ང་ཚོ་ད་ག་རང་ཁོ་རང་སྒང་ལ་ཟ་ཁང་འདུག་ཨ་ནི་དེ་ལ་ཁ་ལག་ཟ་ཡ་ཕྱིན། ཨ་ནི་དེ་ལ་སྡོད་ས་དཔེ་སྐྱིད་མདོག་ཁ་པོ་འདུག་ཡ། སྡོད་ས་སྐྱིད་མདོག་བྱས། སྒང་མ་རླུང་བུ་སྐྱིད་པོ་འདི་འདུག་འདི་བྱས། ང་ཚོ་དེ་བསོད་ནམས་ནོར་བུ་ལགས་དེ་བཞུགས་ཡོད་རེད། རྫོགས་ཆེན་དགོན་པ་གི་སྒང་དེ་ལ་རེད་ཟ་ཁང་། དེ་ཚོ་བྱས་ཡང་ཨོ་རེན་ཇི་ཇུས་བཏུང་བསྡད་ཡོད་རེད། ད་ལྟ་ངས་ལ་པིང་ཅིག་མངགས་ཡིན་པ། ང་ཚོ་ཁ་ལག་མངགས་ཚར་ཡིན། ད་ཁ་ལག་ད་དེ་བཟོས་ལ་འགོར་གྱི་ཡོད་ས་རེད། ཉ་བསོད་ནམས་ལ་པིང་ཟ་ན་ཟ། ང་ཚོ་ཁ་ལག་ལི་ལ་ཟ་ཡི་ཟ་ཆོག་བསྟན་ཆོས་ཡང་སི་པན་ཡོད་ད་མ། མ་བླུག་མ་བླུག་ཚྭ་མ་བླུག་མ། ཚྭ་བླུག་ན་ཚྭ་ག་ཁྲེ་རོ། བསྟན་ཆོས་ཞིམ་པོ་དེ། ཨོ་རེན་ཇི་ཇུས་ཞིམ་པོ་དེ། ཨ་ལེ་ལགས་སོ། ད་ཨེ་ནས་ག་ཅི་ཞིག་ད་ཉང་ཚང་མ་ལུག་ལུག་སུ་ཤི། ཁ་ལག་སླེབས་སོང་། ང་ཚོ་ཤ་བག་ལེབ་བྱས། མོག་མོག་ཅོ་མིན། ཨེག་ཅོ་མིན་རག་སོང་ན། ཤ་མོག་མོག་ཟ་ག་ཡ་མ། མོག་མོག་ཟ་ཡ། མོག་མོག་ཟ་ལོ། ཨ་ནི་མ་བྱེད་ཡ་མ་བསྟན་འཛིན། པ་པ། ད་དེ་གིན་ང་གཉིས་སྨན་ཁང་ནས་མར་སླེབས་ནས་ར་ཁོ་ལ་སྨན་ཅིག་བྱུགས་ཡིན་ད་ར། སྨན་དེ་ཡག་པོ་དཔེ་ཕན་སོང་ཡ། དེ་ད་གིན་མར་སླེབས་ནས་བྱུགས། ཨ་ནི་ཁོ་གཉིད་ཁུག་སོང་ཡ། ཡ། ཁུག་ད། གཉིད་ཁུག་སོང་ཡ། ཡ། གཉིད་ཁུག་སོང་ཡ། ང་ཡང་ཉལ་ཡིན་པ། དེ་ཆུ་ལ་ཡར་ལངས་ར་ཡ། དེ་འཇམ་ཤག་ཁོ་དེ་ཡ། དེ་སྤྲང་རྒྱུ་རོ་དེ་འཇམ་ཤག་ར་ཡ། ཁོ་ད་གི་ར་ད་ཨ་མ་དྲགས་ཨ་མ་དྲགས་ལབ་འདུག་ཡ། སྨན་བྱུག་ལ་ར་ཁོ་ཨ་མ་དྲགས་དྲགས་ལབ་འདུག་ཡ། ད་ཡང་སྐད་ཅིག་བྱུག་མ་སོང་ས་ནི། དེ་དེ་འདྲ་མ། ཡ་ཡ། ལག་པ་ཁ་ན་མ་བཅུག་ཨ་མ། ལག་པ་ཁ་ན་མ་བཅུག་ཨ། ཡ་ཡ་ཡ། ད་ཁ་ཆུ། གི་མོ་ཤེས་འདུག་སྨན་བྱུག་ལ་ར་གི་མོ་ཤེས་འདུག་སྨན་བྱུག་ན་དྲག་སོང་ཡ། ད་གི་དྲག་སོང་དྲག་མ་སོང་། ཡ། ཡ། ཀི་ཏི་ལེན་དེ། ཡ། ཡ། དེ་དེ་སྨན་དེ་སྟེ་ཆེས། ད་སྨན་དེ་བྱུག་ར་ཨ་ནི་སང་ཉིན་ཚང་མ་དྲག་འགྲོ་ལ། ད་གིན་ཉིན་གུང་ཨ་མ་སྨན་བྱུག་འདི་འཇམ་ད། ད་ད་དེ་དགོང་དག་བྱུག་ར་ཨ་སེན་ཞུ་ཡི་དྲག་ཚར་ལ། ད་དེ་མ་ཤ་དེ་སྐོ་ཕུ་ཅི་ཕུ་ཅི། ཡ་གི་མོ་ཤུ་གེ་དེ་སྐོ། ད་ད་དེ་སྐོ་སྨན་དེ་སྐམ་འཇུག་ལ། ཨ་ཚ་ཞིག་རེད་ད། ཞིག་མི་འདུག་ཨ་ཚ་ཞིག་མི་འདུག་ཡ། ཡ་ད་འགྲིག་ད་འགྲིག་ཡ། ད་འགྲིག་ས། ག་ད་ཞིག་ཡ་ད། ཨོ་ད་དེ་དེ་དེ་ཨ་མ་དེ་ཤོག་གུ་ལ་ཕྱིའུ། ཤོག་གུ་ལ་ཕྱི་གོ་ལ་ཡ། ད་དེ་ཨ་མ་མཛུབ་གུ་ལ་དེ་ལྷག་ས། ཡ། ཨེ་ཀ་ཤ། བསྟན་འཛིན་བསྟན་འཛིན་བཏང་ད་མ་ནི་ང་ཚོ་དེ་བརྙན་ཐུང་ཤོག་བསྟན་འཛིན་བསྟན་འཛིན་ལ་པ་ལ། བྱེ་མ་ཀ་ར་མཆོད་པའི་མེ་པ་ལ། ཡག་པོ་ཞིག་བཏང་། རྗེ་བཙུན་གནང་བའི་མེ་པ་ལ། གཞས་ཡ་བཏང་ད། གཞས་ཡ་བཏང་ད། ཨོ་ཡ། ད་མ་དེ་བརྙན་ཐུང་དེ་ཙམ་བཞག་ཡིན། ག་ལ་འོང་རེད་བསྟན་ཆོས། ནན་ཏི། དེ་ག་ལ་འོང་རེད། རྗེས་མའི། རྗེས་མའི། བརྙན་ཐུང་ནང་ལ། བརྙན་ཐུང་ནང་ལ། མཇལ་ཡོང་། མཇལ་ཡོང་། ཨ་ནི་དེ་སྐུ་གཟུགས་ལ། སྐུ་གཟུགས་ལ། ཐུགས་ཅག་གནང་གོ། ཐུགས་ཅག་གནང་གོ། ཨོ་ཡ། ཨ་ནི་བཱའི་བཱའི། བཱའི། ཨོ་ཡ། ལག་པ་འདི་ཞིག་ཨོ་ཡ། ལགས་སོ། ད་ད་རིང་གི་བརྙན་ཐུང་འདི་དེ་ལ་མཚམས་བཞག་གི་ཡིན། ལགས་སོ། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་གོ། རྗེས་མའི་བརྙན་ཐུང་ནང་མཇལ་ཡོང་།